རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། འཛམ་གླིང་འདིའི་སྒང་གི་མི་མང་པོ་ཅིག་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ལེགས་བཤད་ཀྱིས་བསླབ་བྱ་ཐེབས་པ་དང་སློབ་གསོ་ཐེབས་པ་དེ་འདྲ་བྱུང་གི་ཡོད་པ་རེད། དེ་ནང་བཞིན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ལེགས་བཤད་ཕྱོགས་བསྒྲིགས་བྱས་ཡོད་སའི་དེབ་ཆུང་ཆུང་དེ་འདྲ་ཡང་མང་པོ་མཇལ་རྒྱུ་ཡོད། ད་ལྟ་ང་ཚོའི་ཁ་པར་སྐོར་ཆས་ཀྱི་ནང་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ལེགས་བཤད་ཕྱོགས་བསྒྲིགས་བྱས་ཡོད་པ་མང་པོ་ཡོད་པ་ལས། དེའི་ནང་ནས་ཁ་པར་སྐོར་ཆས་ཤིག་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་ཁྱོད་རང་གིས་Android་ཁ་པར་སྐོར་ཆས་ཉོ་ས་Google Play་གི་ནང་ལ་གོང་ས་མཆོག་གི་ལེགས་བཤད་ཅེས་དབྱིན་ཡིག་གིས་བྲིས་པ་ཡིན་ན་ལེགས་བཤད་སྐོར་ཆས་མང་པོ་ཅིག་མཐོང་ཐུབ། ཡིན་ན་ཡང་དེ་རིང་ང་ཚོས་ངོ་སྤྲོད་ཞུ་རྒྱུ་དེ་གོང་ས་མཆོག་གི་དྲ་ཚིགས་བཟོ་སྐྲུན་གནང་མཁན་བརྡ་འཕྲིན་བཟོ་ལས་ཁང་Reason Interactive་ཡིས་བཟོས་པའི་ལེགས་བཤད་སྐོར་ཆས་འདི་ཡིན། འདི་ཀུ་ཤུ་ཁ་པར་གྱི་ནང་ཕབ་ལེན་བྱས་པའི་རྗེས་སུ་ལེགས་བཤད་རེ་རེ་ཉར་ཚགས་བྱ་ཐུབ་པ་དང་། ཡང་ན་སྤྱི་ཚོགས་འབྲེལ་མཐུད་དྲ་ལམ་དང་ཁ་པར་ཨང་གྲངས་ཀྱི་འཕྲིན་ཐུང་བརྒྱུད་དེ་མི་གཞན་པ་ལ་བསྐུར་ཐུབ་ཀྱི་འདུག་ཁྱོད་རང་གི་ལེགས་བཤད་དེའི་ནང་དོན་མ་གོ་བ་ཡིན་ན། ཡིག་སྒྱུར་མཉེན་ཆས་གང་ཡོད་པ་དེ་ནས་ཁ་ཐུག་བསྒྱུར་ཐུབ་པ་སྟེ། དཔེར་ན་ང་ཚོས་ཚིག་སྒྲོམ་འདི་Microsoft Translation་བརྒྱུད་དེ་བོད་ཡིག་དང་རྒྱ་ཡིག་གཉིས་ཀ་ལ་བསྒྱུར་ཐུབ་པ་ལྟ་བུ་རེད་འདུག་རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་བཟུང་བྱས་ཏེ་ལོ་ངོ་བཅུ་ཕྲག་མང་པོ་འགྲོ་བཞིན་པ་འདིའི་ནང་དུ། རྒྱ་མི་མང་པོ་ཅིག་བོད་ནང་ལ་གནས་སྤོར་ཏེ། ད་ལྟའི་ཆར་བོད་ནང་དུ་བོད་མི་ལས་རྒྱ་མི་མང་བ་གྱུར་ཡོད་པ་རེད། དེ་བཞིན་འདས་པའི་ལོ་ཁ་ཤས་རིང་ལ་ང་ཚོས་དྲ་རྒྱའི་བརྒྱུད་ལམ་ནས་རྒྱ་མི་ཚོ་བོད་ནང་དུ་ཡོང་ནས་ཡུལ་སྐོར་བྱེད་པའི་སྐབས་སུ་བོད་མིའི་རིག་གནས་དང་སེམས་ཁམས་ལ་རྡོག་རོལ་གཏོང་བཞིན་པ་ལ་སོགས་པའི་གནས་ཚུལ་མང་པོ་ཅིག་མཐོང་ཡོད་པ་རེད། ད་ལྟ་Instagram་སྒང་ལ་Chinese in Tibet་འམ་བོད་ནང་གི་རྒྱ་མི་ཞེས་པ་གི་དྲ་ངོས་ཤིག་བཟོས་ཡོད་པ་འདིའི་ནང་དུ། རྒྱ་རིགས་ཡུལ་སྐོར་བ་ཚོས་བོད་ནང་དུ་ག་རེ་བྱེད་ཀྱི་ཡོད་པ་གི་འདྲ་པར་དང་བརྙན་ཕྱོགས་བསྒྲིགས་བྱས་པ་ཁག་ལ་མཉམ་དུ་ལྟ། དེ་ནས་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་གཙོ་བྱས་པའི་བོད་པ་ཚོ་ལ། གལ་ཏེ་མི་ཞིག་གིས་གློ་བུར་དུ་བོད་པ་ལ་སྲང་ལམ་གྱི་ཁ་ལག་ག་རེ་ག་རེ་ཡོད་པ་རེད་ལབ་ནས་སྐད་ཆ་དྲིས་པ་ཡིན་ན། ཕལ་ཆེར་དྲིས་ལན་ཡིན་ན་ཡང་མ་འདྲ་བ་མང་པོ་ཅིག་འབྱུང་ངེས་པ་རེད། ཉེ་བའི་ཆར་རྒྱ་གར་གྱི་NDTV་ཡིས་ཟས་རིགས་སྡེ་ཚན་གྱི་ནང་དུ་བོད་པའི་སྲང་ལམ་གྱི་ཁ་ཟས་ལྔ་ཞེས་པ་ཞིག་ངོ་སྤྲོད་བྱས་འདུག་རྒྱ་གར་NDTV་ཡི་ཟས་རིགས་སྡེ་ཚན་གྱི་གནས་ཚུལ་དེའི་ནང་། འཛམ་གླིང་ཡང་རྩེར་གནས་པའི་བོད་ནི་རིག་གཞུང་ཕྱུག་པོ་དང་བརྗིད་ཉམས་ལྡན་པའི་ཡུལ་གྱི་བཀོད་པ། གནའ་བོའི་དགོན་པ་དང་ཟ་མ་ཞིམ་པོ་ཡོད་པ་བཅས་ཀྱིས་ཡུལ་སྐོར་ལ་དགའ་མཁན་ཕལ་ཆེ་ཤོས་ཀྱིས་འགྲོ་འདོད་སའི་རྨི་ལམ་གྱི་ཡུལ་ལྗོངས་དེ་ཡིན་པར་བཀོད་འདུག་དེ་བཞིན་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་དང་རྒྱ་གར་གྱི་ནང་དུ་བོད་པ་མང་པོ་ཡོད་པ་ལས། ཁོ་ཚོ་བརྒྱུད་དེ་ཤེས་རྟོགས་བྱུང་བའི་ནང་དུ། བོད་ལ་ཟ་མ་ཕུན་སུམ་ཚོགས་པོ་ཡོད་པ་དེའི་ནང་ནས་ཁག་ཅིག་ངོ་སྤྲོད་ཞུ་རྒྱུ་ལས། དེའི་ནང་གི་དང་པོ་དེ་བོད་ཀྱི་ཤ་མེད་མོག་མོག་དང་ཐུག་པ། དེ་ནས་ཤ་མེད་ཐུག་པ། དེ་ནས་འཁྱག་ཐུག་གམ་སྒྲ་ཟུར་ཆག་ལྟར་ན་ལམ་ཕིང་། འཐེན་ཐུག་བཅས་ལྔ་ངོ་སྤྲོད་ཞུས་འདུག་གལ་ཏེ་ང་ཚོའི་མི་སུ་ཡང་རུང་བ་ཅིག་ལ་ཛ་དྲག་གི་རྨས་སྐྱོན་ཕོག་པ། དཔེ་བཞག་ན་མེ་ཡིས་ཚིག་པ། ཆུ་ལ་ལྷུང་བ་ལ་སོགས་པའི་གནས་ཚུལ་བྱུང་བའི་སྐབས་སུ་ཛ་དྲག་གི་མྱུར་སྐྱོབ་བྱ་དགོས་བྱུང་གི་ཡོད་པ་རེད། དབྱིན་ཇིའི་སྐད་ཀྱི་ནང་ལ་First Aid་འམ་བོད་སྐད་ཀྱི་ནང་ལ་ཛ་དྲག་མྱུར་སྐྱོབ་ཀྱི་རྒྱུན་ཤེས་དེ་ཚོ་བོད་སྐད་ཡིག་ནང་ལ་བསྒྱུར་ཡོད་པའི་ཁ་པར་སྐོར་ཆས་ཤིག་ཡོད་པ། རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ཐུབ་པ་ངོ་སྤྲོད་ཞུ་གི་ཡིན། Google Play་དང་App Store་གཉིས་ཀ་གི་ནང་ལ་First Aid in Tibetan་ཞེས་བྲིས་ནས་ཕབ་ལེན་བྱེད་ཐུབ། དེའི་ནང་ལ་མི་གང་རུང་ཞིག་ལ་དབུགས་འཚང་བ་དང་རྨས་སྐྱོན་བྱུང་བ། མེ་ཡིས་ཚིག་པ། ཆུར་ནུབ་པ་ལ་སོགས་པ་གང་ལྟར་གློ་བུར་དུ་རྨས་སྐྱོན་དང་ནད་ལོག་བརྒྱབ་པ་དེ་འདྲ་བྱུང་བ་ཡིན་ན། ཛ་དྲག་ལྔ་དེ་མ་ཐག་ཇི་ལྟར་གདོང་ལེན་བྱེད་དགོས་པ་རྣམས་བོད་ཡིག་གི་ནང་བསྒྱུར་འདུག་རི་མོའི་ལམ་ནས་གསལ་བཤད་བྱས་འདུག་ལ། གཞན་ཡང་སྤྱིར་བཏང་རྒྱུན་ཤེས་དང་ཐབས་ལམ། ཡང་བརྙན་འཕྲིན་གྱི་ལམ་ནས་ཛ་དྲག་མྱུར་སྐྱོབ་ལམ་སྟོན་སོགས་བོད་ཡིག་དང་བོད་སྐད་ཀྱི་ནང་ལ་འདུག་ཛ་དྲག་མྱུར་སྐྱོབ་ཀྱི་ཁ་པར་སྐོར་ཆས་འདི་བཟོ་མཁན་ནི་དཔལ་ས་སྐྱའི་བདག་མོ་སྐལ་ལྡན་ལགས་རེད་འདུག་བདག་མོ་སྐལ་ལྡན་ལགས་ལ་དྲ་སྣང་གི་བོད་ཀྱིས་འབྲེལ་བ་ཞུས་ཏེ། ཁོང་གིས་དགོངས་པ་ག་འདྲ་བྱས་ནས་ཛ་དྲག་མྱུར་སྐྱོབ་ཀྱི་བོད་ཡིག་གི་སྐོར་ཆས་འདི་བཟོས་གནང་བ་ཡིན་པའི་སྐོར་བཀའ་འདྲི་ཞུས་ཡོད། ཐོག་མར་ངས་VOA་ཨ་རིའི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རླུང་འཕྲིན་ཁང་ནས་ཛ་དྲག་སྨན་བཅོས་ཀྱི་མཉེན་ཆས་སྐོར་ནི་ང་ལ་སྐད་ཆ་བཤད་རྒྱུའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ངས་དང་པོ་མཉེན་ཆས་འདི་རྒྱུ་མཚན་ག་རེ་བྱས་ནས་བཟོས་པའི་སྐོར་ལ་ཞུས་པ་ཡིན་ན། སྤྱིར་བཏང་། ང་རང་གི་འཆར་གཞི་ག་རེ་ཡིན་ན་ཡང་འགོ་མ་ཚུགས་གོང་ལ་སོ་སོ་རང་ཉིད་ལ་དྲི་བ་ཁ་ཤས་ཅིག་དྲིས་ཡོད། འདི་དགོས་ཡ་འདུག་མི་འདུག་འདི་མི་གཞན་ལ་ཕན་ས་རེད་མ་རེད། དེ་འདྲ་སྔ་མ་ནས་བྱས་ཚར་འདུག་མི་འདུག་གལ་སྲིད་འདི་དགོས་ཡ་ཡོད་ན། ཨ་ནི་དེ་འདྲ་ཞིག་སྔ་མ་ནས་གཞན་གྱིས་བྱས་མེད་པ་དང་། འདིས་མི་གཞན་ལ་ཕན་ཐོགས་ཡོད་ན། དེ་ནས་ང་རང་གི་ནུས་པ་ག་རེ་ཡོད་པ་བེད་སྤྱོད་བཏང་ནས་བྱེད་ཐུབ་པ་ཅིག་ཡོད། ཛ་དྲག་གི་གནས་སྐབས་ཤིག་ལ་སྨན་པ་དང་སྨན་ཞབས་པ་གང་ཡང་མེད་པའི་དུས་སུ། ནད་པ་ཞིག་གི་སྲོག་སྐྱོབ་ཐུབ་མ་ཐུབ་དེ་སྐབས་རེ་ཛ་དྲག་མྱུར་སྐྱོབ་ཀྱི་ཐབས་ལམ་ཤེས་ཀྱི་ཡོད་མེད་ལ་རག་ལས་པ་ཡིན་དུས། འཕྲལ་སེལ་ཛ་དྲག་མྱུར་སྐྱོབ་ཀྱི་མཉེན་ཆས་འདི་ཏན་ཏན་ཕན་ཐོགས་ཀྱི་རེད་བསམ་པ་བྱུང་། ད་དུང་ངས་དོ་སྣང་བྱུང་ཡ་ལ་འདི་འདྲའི་སྐོར་གྱི་ཤེས་བྱ་བོད་སྐད་ཐོག་ནས་སྔོན་ལ་མཐོང་མ་བྱུང་། གནས་ཚུལ་དེ་ཚོ་ཚང་མ་ལ་བལྟས་པའི་རྗེས་ལ་ནི་ངས་རོགས་པ་ཁ་ཤས་དང་མཉམ་དུ་ལས་ཀ་འདི་འགོ་བཙུགས་ནས། སྨན་བཅོས་བྱེད་སྟངས་མགོ་རྙོག་པོ་དེ་ཚོ་སྨན་པ་ཚོས་བརྙན་ཐུང་བརྒྱུད་ནས་ལམ་སྟོན་དང་། ཛ་དྲག་སྨན་བཅོས་སྐོར་གྱི་ཡིག་ཆ་ཁུངས་ལྡན་དེ་ཚོ་བོད་ཡིག་ཏུ་བསྒྱུར་ཆོག་པ་དང་། སྨན་བཅོས་ཀྱི་ཐབས་ཤེས་མི་འདྲ་བ་མང་པོ་ཞིག་རི་མོའི་ལམ་ནས་ཚང་མ་བོད་སྐད་ཐོག་གོ་བདེ་པོ་བྱས་ནས་ངོ་སྤྲོད་བྱེད་རྒྱུ་ཡོད་པ་བཟོས་པ་ཡིན། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ནང་ནས་གཞས་གཏོང་མཁན་ཅིག་གིས་བོད་པ་ཚོ་མཐུན་སྒྲིལ་བྱ་དགོས་པ་ལ་རེ་སྐུལ་བྱས་ཡོད་པའི་མཐུན་སྒྲིལ་གྱི་རེ་གླུ་ཞེས་པ་གི་གཞས་ཤིག་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་སྤོ་བོ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།